སྲིད་ཟུར་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ་གི་པབ་ལིག་ཨ་པི་ཡ་རེན་སི་འདུག་ཨ། ཨོ་འདི་བྱས་ནི་རེད་འདུག་ཨ། ད་ད་ལྟ་ཉེ་ཆར་ཧ་གོ་སེ་དེ་Tibetan Parliament Secretariat གི་ཡི་གེ་ཅིག་བཀྲམ་འདུག་ཨ། ངས་ཨ་ད་ཕེས་བུག་ལ་བཀྲམ་ཡོད། ཚོགས་དྲུང་ལས་ཁུངས་ས། ཨ་ནི་དེ་ནས་ཁོང་ཚོ་གིས་ད་ཁ་སང་གྲོས་ཚོགས་ཀྱི་ལྷག་མ་བརྗོད་རེད་བ། འདི་དེ་ཡང་བསྐྱར་བསྐྱར་མ་ནི། ཏ་རིག་ག་ཚོད་རེད། སྤྱི་ཟླ་12ཀྱི་ཏ་རིག་25ནས་ཡ་ཐབས་ཁོང་ཚོས་བྱེད་ཀྱིན་ལབ་ཀྱི་འདུག་ཨ། ད་འདི་གྲོས་ཚོགས་རེད་མ་གཏོགས་དཀོན་མཆོག་གསུམ་ཁྱེད་རང་ཚོ་གི་རྩེད་མོ་འདུག་ཡ་ཡ་རྩེ་མ་མ་རྩེ་ཅི་ད་ལྷ་ཨ་ཡོད་ན་ལབ་ཀྱི་ཡོད། ངས་གྲོས་ཚོགས་ཀྱི་ཨ་ད་ཚོགས་གཙོ་དང་ཚོགས་གཞོན་གཉིས་ཀ་ལ་ཨ་ཅག་དེ་ཨ་ཅག་ག་རེ་སྒྲོལ་མ་ལགས། སྒྲོལ་མ་ཚེ་རིང་ལགས། ཨ་ཅག་སྒྲོལ་མ་ཚེ་རིང་ལགས་དང་ང་ཚོ་གི་བསོད་ནམས་བསྟན་འཕེལ་ལགས། ཁྱེད་རང་གཉིས་ག་རེ་འདི་རྩེད་མོ་རྩེ་ཁྱེད་རང་གཉིས་ཡང་མིན་ན་འཇོན་གྱི་ཡོད་ས་མ་རེད། ཡང་མིན་ན་ཁྱེད་རང་གཉིས་ག་རེ་རྩེད་མོ་རེད་བསམ་གྱི་འདུག་ཡ་དེ། མདུན་ལ་ཡོད་དུས་སྒང་ལ་མི་མདུན་ལ་ཡོད་དུས་སྒང་ལ་ཁྱེད་རང་ཚོ་གིས་བྱེད་ཀྱི་ཡོད་མ་རེད། ད་ཡང་སྤྲད་མ་ནང་བཞིན་པ་འཐོར་ཚར་དུས་སྒང་ལ་ཡང་བསྐྱར་ཅིག་ཡང་སྐོང་ཡོང་གི་ལ་རེད། འདི་འགྲོ་སོང་དེ་ཁྱོད་རང་འབའ་གིན་སྤྲད་དགོས་རེད་པས། ང་རང་ཚོ་གི་བོད་གཞུང་ནང་ལོགས་ལ་ཏིས་ཙི་ཡོད་པ་དེ་གང་ག་བཙིར་བཙིར་ནས་བཙིར་བཙིར་ནས་སྣུམ་ད་ལབ་ཀྱི་འདུག་ལ། ཐ་མ་ཐ་ཤུལ་དེ་ལ་མི་འདས་ག་བ་ག་ས་ནས་ཨེ་འདྲས་ཕྱིན་ནས་ཨ་ལུ་དམ་འདྲ་བོ་སྦྱིན་པ་ཡིན་ན་གནས་མཆོག་ལ་ཨེ་འདྲས་ཕྱིན་ཆུན་ཟ་གི་ཧ་བ་ལེ་ཡིན། ཨོ་དེ་ནང་བཞིན་དེ་འདྲས་ཕྱིན་ནས་བཀོག་ཡ་རེད་པས། ང་རང་ཚོ་གི་བོད་གཞུང་གི་ད་དཔལ་འབྱོར་འདྲ་བོ་གྲ་ལ་བྲིན་པོ་ཏིས་ཙི་ཡོད་རྒྱུ་དེ་དེ་འདྲས་ཕྱིན་ནས་ང་ཚོ་གི་བཀོག་ནས་དེ་འདྲས་བྱེད་ཡ་རེད་པས་ལབ་ནས་དངོས་གནས་སེམས་པ་སྐྱོ་བོ་རེད་ད། དེ་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་རོགས་གྱིས། ཁྱེད་རང་ཚོ་ཡི་གེ་ཅིག་བཀྲམ་བཞག་ཡི་གེ་དེ་བཀྲམ་པ་ལ་ཧང་ད་སང་གི་མ་རེད་དེ། ཡིན་ན་ཡང་བསམ་བློ་ཡག་པོ་བཏང་རོགས་གྱིས། སྤྱི་ཟླ་12ལ་ཚར་བཞག་ལ་སྤྱི་ཟླ་3ད་ལྟ་ཡོད་རེད་བ། ཟླ་བ་3ད་ལྟ་ཡོད་རེད་བ། སྤྱི་ཟླ་3པ་ལ་ཨེ་ནི་ཝེ་ཛི་འགྲོ་གི་རེད་བ། མ་རེད། སོ་ཁ་སང་སྔས་མ་ད་ག་རང་མདུན་ལ་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་ལམ་སང་ལམ་སང་སྐད་ཆ་ག་འདྲས་བཤད་དགོས་ཀྱི་འདུག་ཀླད་པ་ག་ངས་ལབ་སོང་ཨ། འདི་སྤྱི་འཐུས་དང་འདི་གྲོས་ཚོགས་ནང་གི་མི་དེ་ཚོ་རྗེས་ལུས་རང་རེད། ང་རང་ཚོ་གི་བོད་པ་མི་རང་རྗེས་ལུས་རེད་ཤག་ཨམ། ངས་དེ་འདྲས་ལབ་སོང་ན་མང་པོ་ཅིག་ལ་ཕོག་འགྲོ་གི་རེད་མ་གཏོགས་གཞན་དྲང་པོ་དྲང་བཞག་ཡིན། ང་རང་ཚོ་གི་ད་གྲོས་ཚོགས་ནང་གི་མི་དེ་ཚོ་རྗེས་ལུས་རེད་དུ་མི་འདུག་ད་དེ་ཚོ་གི་རྒྱལ་ཁབ་ཡར་སྒང་ལ་ཁྲིད་ས་རེད་བས། རྒྱལ་ཁབ་ཀྱི་དོན་དག་ཅིག་བྱེད་ཐུབ་ས་རེད་བས་ལབ་ཀྱི། ང་རང་ཚོ་གི་ནང་ལོགས་ལ་ད་ཏག་ཏག་བསྡད་ཀྱི་འདུག་བས། དངོས་གནས་ལ་ཡིན་ད། ངོ་ཚ་ཡ་གི་སྐད་ཆ་རེད་འདི་ཚོ་ཚང་མ། འདི་འདྲས་ཡིན་དུས་སྒང་ལ། ད་འདི་བློ་བཟང་སེང་གེ་གི་ཀམ་པི་ལིཊ་སི་རིས་ང་སང་ཉིན་གནངས་ཉིན་འགྲོ་གི་ཡིན་རོ། བློ་བཟང་སེང་གེ་སྒང་ལ་ངས་གྲ་སྒྲིག་བྱེད་ཀྱི་ཡོད་ད། མི་མང་བློ་བཟང་སེང་གེ་ཉན་གྱི་ཡོད་རེད། ངས་ཧ་གོ་གི་ཡོད། བློ་བཟང་སེང་གེ་སྒང་ལ་ངས་ཚ་བོ་ཅིག་ངས་གྲ་སྒྲིག་བྱེད་དགོས། པི་རེ་ཛེན་ཡག་པོ་ཅིག་བྱེད་དགོས། བློ་བཟང་སེང་གེ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོའི་གི་སྲིད་ཟུར་བྱུང་པ་དེ་རྣམ་རྟོག་སློང་བར་ད། དྲང་པོ་བཤད་གོ། ཁྱོད་རང་ཚོ་ཡིན་ནའི་ཧོམ་ཝོག་སྤྲད་ཀྱི་ཡོད་ད། ད་རིང་ནང་ད་རིང་འདི་ལའིབ་འདི་རྫོགས་ཀྱི་རེད་བ། ཁྱོད་རང་ཚོ་ལྟ་ཨ། ཁོ་2011ལ་དང་པོ་འོས་བསྡོམས་ཡར་ལངས་ནས་སླེབས་དུས་སྒང་ལ་ཁོས་ག་རེ་བཤད་ཀྱི་འདུག་ག་འདྲས་བཤད་ཀྱི་འདུག་ཁོས་ཀྱི་རྣམ་འགྱུར་ག་འདྲས་རེད་དོ། རྣམ་དཔྱོད་ག་འདྲས་རེད་དོ། རེད་བ། དེ་ནས་བྱས་ནས་2014བྱས། ཨ་ནི་དེ་ནས་ག་རེ་ཟ། 2016གི་འོས་འདེམས་ཀྱི་སྐབས་དེ་བ་ལ་ཁོས་ཀྱི་ཁ་ནས་ཚིག་ག་འདྲས་ག་འདྲས་བཤད་ཀྱི་འདུག་ཁོ་གི་གདོང་པ་མཐོང་དུས་སྒང་ལ་ག་འདྲས་མཐོང་གི་འདུག་ཁོས་ཀྱི་ཨེ་ཊི་ཊིའུ་ཌི་ག་འདྲས་འདུག 2011ནང་སླེབས་དགོས་འདི་དང་འདྲ་བོ་འདུག་བས། དེ་ཚོ་གང་ག་ལྟ་ཡ་དཔེ་གལ་ཆེན་པོ་རེད་ད། མི་ད་གཅིག་རང་རེད་བ། ཀ་མི་ལི་ཡན་མ་རེད་བ། མི་གཅིག་རེད་བ། ད་ག་ལེ་ག་ལེ་མིང་རག་སྡིངས་ཆ་རག་གང་ག་རག་བྱེད་དུས་སྒང་ལ་མི་བརྗེ་པོ་ཐེབས་ཀྱི་འདུག་བ། ཨོ་འདི་མི་འདི་མི་མ་རེད་ད། ཀ་མི་ལི་ཡན་རེད། ཀ་མི་ལི་ཡན། ཧ་གོ་སོང་། འདི་ག་རེ་རེད་ལབ་ན་སྤོ་རོ་དཀར་པོ་རེད། ཁོ་རང་ཚོ་དོན་ག་ལེགས་རེད་མ་རང་། ཧ་གོ་སོང་བ། འོ་འདི་རེད། འདི་བྱས་ནས་ཁྱོད་རང་ཚོ་ལ་ཧོམ་ཝོག་ཡིན་ད། ཡིན་གཅིག་མིན་གཅིག་འདི་ལྟ་ཤོག 2011ལ་ཁོ་ག་འདྲས་མཐོང་གི་འདུག Of course he was younger. That's fine. But ཁོས་ཀྱི་གདོང་པ་ལ་ཞག་རྩི་ཅིག་ཡོད་རེད་བ། གདོང་པ་ལ་ཁོས་ཀྱི་hunger for Tibet ཅིག་ཡོད་རེད་བ། འདི་2014 15 16ལ་འདུག་བས། འདི་ལྟ། 14 15 16 གང་ག་ཁོ་ག་རེ་ལབ་ན་ང་རིན་པོ་ཆེ་རེད། ཧ་གོ་སོང་བ། དེའི་ཕྱིན་འདི་ཚོ་ཧོམ་ཝོག་ཡིན་གཅིག་མིན་གཅིག་བྱེད་ཨ་ལེ། ཨོ་ཀེ།